ད་སྐུ་ངོ་ཟླ་བ་ཚེ་རིང་ག་ས་ག་ལ་སྐོར་སྐྱོད་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་གཙོ་བོ་ག་ལ་ཐུག་ཡོད་རེད་ཟེར་དེ་རེད། ད་སྐུ་ངོ་ཟླ་བ་ཚེ་རིང་གིས་དབུས་གཙང་གི་ཚོགས་པ་དེ་བཙུགས་ནས་རྡ་རམ་ས་གི་རི་རྡོག་རྡོག་དེའི་སྒང་ལ་ཚོགས་པ་འདྲ་མིན་སྣ་ཚོགས་བཙུགས་པ་རེད། ད་ཚོགས་པ་ཁོ་རང་དཔེ་ཞེ་པོ་མང་པོ་བཙུགས། ད་དེ་ཚོ་ཚོགས་པ་རེའི་སྒང་ནས་མི་མང་རྩ་ནས་ད་ཞལ་འདེབས་ཞུས་དང་མི་ཞུ་ཞུ་གི་ཡོད་རེད། རྟག་པར་ཞུ་གི་ཡོད་རེད། ད་མི་མང་གིས་གནང་ཤག་ཤག་ད་དབུས་གཙང་ཁྱབ་ཁོངས་ཀྱི་མི་མང་གིས་སྐུ་ངོ་གིས་ད་བྱེད་ཀྱི་ཡོད་དུས་ལ་དབུས་གཙང་མི་མང་མང་པོ་ཅིག་གིས་ད་ལྟ་བར་དཔལ་འབྱོར་འགྲོ་སོང་ཧ་ལས་པ་བཏང་ཚར་རེད། ད་སྐུ་ངོ་ད་ག་ཚད་ཅིག་འགྲོ་སོང་བཏང་ནས་ད་ལྟ་སྐུ་ངོ་ཡར་མར་འགྲོ་དགོས་ཡས་ཀྱི་རྒྱུ་མཚན་དེ་ག་ལ་ཐུག་ཡོད་རེད་ཟེར་ན། སྐུ་ངོ་གི་ཁེ་ཕན་ད་ལྟ་ཡག་པོ་ཅིག་གྲུབ་ཐུབ་ཀྱི་ཡོད་མ་རེད། གཙོ་ཆེ་ཤོས་གཅིག་དེ་ག་རེ་བྱེད་དགོས་རེད་ཟེར་ན། སྐུ་ངོ་གིས་ཨ་ནི་སྐུ་ངོ་གིས་གང་གསུངས་པ་དེ་དབུས་གཙང་མི་མང་ནང་ཁྱབ་ཐུབ་ཀྱི་ཡོད་མ་རེད། ད་གཙོ་ཆེ་ཤོས་དེ་རེད། འདི་ད་དུས་ཚོད་ཀྱིས་སྐུ་ངོ་ལ་ར་སྤྲོད་བྱས་པའི་རྐྱེན་གྱིས་ད་ད་ལྟ་སྐུ་ངོ་དངོས་སུ་པའི་ཐང་སྒང་ལ་ཐོན་ནས་ཡོང་དགོས་རྒྱུ་མཚན་འོ་འདུག་ཆགས་པ་རེད། ད་དེ་བྱེད་དུས་ལ་སྐུ་ངོ་གིས་འོ་ན་སྐུ་ངོ་གིས་གནད་དོན་ག་རེ་ཤེས་པ་རེད་ཟེར་དེ་རེད། ད་སྐུ་ངོ་གིས་ད་ལྟ་བར་དུ་མི་འཛོམས་མི་གང་གས་གཅིག་གྱུར་མ་ཆགས་དེ་སྐུ་ངོ་ཕྱོགས་གཅིག་དེ་སྐུ་ངོ་གིས་གསར་འགྱུར་ལ་དང་པོ་རེད། སྐུ་ངོ་གིས་ད་ལྟ་བར་དུ་དབུས་གཙང་གི་གསར་འགྱུར་ལ་དཔེ་དང་པོ་བྱས་ནས་དབུས་གཙང་ཚོགས་པ་དེ་བཙུགས་ནས་ད་ལྟ་བར་དུ་དབུས་གཙང་ཚོགས་པའི་གི་རྒྱུན་ལས་ནང་ལ་གསར་འགྱུར་ཞེ་དྲག་སླེབས་མ་ཐུབ་པ་རེད། དེ་ཙམ་མ་ཚད་དབུས་གཙང་གི་སྤྱི་འཐུས་ནང་ལོགས་ལ་ད་ལྟ་བར་དུ་གསར་འགྱུར་བཅས་སླེབས་ཐུབ་ཀྱི་ཡོད་མ་རེད། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྡ་རམ་ས་ལ་དབུས་གཙང་ཤུགས་ཆེ་ཤོས་དེ་གསར་འགྱུར་ལ་ལྟ་སྟངས་ཡག་པོ་མེད་པ་མཚོན་ཚར་བ་རེད། ད་འདི་གནས་ལུགས་རྒྱུ་མཚན་ཕ་ནས་གནས་ལུགས་ཀྱིས་ང་ཚོ་ལ་རྒྱུ་མཚན་ར་སྤྲོད་ཡོང་གི་རེད། འདི་གཅིག་རེད། དེ་ནས་སྐུ་ངོ་ཁ་ལ་མི་མང་གིས་མ་ཉན་པའི་གི་རྒྱུ་མཚན་དེ། ཐེངས་དང་པོ་2011་ལོ་ལ་སྐུ་ངོ་གིས་ག་རེ་བྱས་པ་རེད་ཟེར་ན། དབུས་གཙང་གི་ཚོགས་པ། ས་གནས་ཚོགས་པ་ག་ས་ག་ལ་སྐུ་ངོ་བཀྲས་མཐོང་ལ་འོས་བླུགས་རེད། སྐུ་ངོ་བཀྲས་མཐོང་འོས་ཡར་སློང་བ་རེད། སྐུ་ངོ་བཀྲས་མཐོང་ཤོར་བ་རེད། ཐེངས་དང་པོ་དེ་ལ། སྐུ་ངོ་བཀྲས་མཐོང་ཤོར་ནས། ད་2016་ལོ་ལ་སྐུ་ངོ་གིས་ཡང་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས། ཡང་སྐུ་ངོ་སྤེན་པ་ཚེ་རིང་ཤོར་རེད། 2019་ལ་ཡང་སྐུ་ངོ་གིས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱས་ནས་ཡང་སྐུ་ངོ་འབྲོང་ཆུང་དངོས་གྲུབ་ཤོར་རེད། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐུ་ངོ་གིས་ད་དབུས་གཙང་ནང་ལ་སྐུ་ངོ་གིས་ད་ལྟ་བར་དུ་འཁྲབ་ཡས་མང་དག་བྱས་ནས་དབུས་གཙང་མི་མང་མང་ཆེ་གཉིད་སད་པ་མཚོན་ཡོད་རེད། དེ་ཙམ་མ་ཚད་སྐུ་ངོ་ཁོ་རང་དབུས་གཙང་འོས་ནང་ནས་ཟ་འཕྲོ་བྱས་ཡོད་རེད། འདིས་རྐྱེན་པས་ད་ལྟ་དབུས་གཙང་གི་ཁེ་ཕན་གྱི་ཆེད་དུ་ཚོགས་པ་བཙུགས་ཡིན་ཟེར་ནས་དབུས་གཙང་ཁེ་ཕན་ཆེད་དུ་འགྲོ་གི་ཡོད་སྐོར་སྐྱོད་བྱས་པ་ཙམ་མ་གཏོགས་སྐུ་ངོ་ཁོ་རའི་འོས་དེ་ཡར་ཐོབ་བཏང་ཡས་རང་ཆེད་དུ་ཕྱིན་པ་རེད། ད་རེས་སྐོར་སྐྱོད་དེ་གི་ཚང་མ་གཅིག་དེ་རེད། གཉིས་པ་དེ་སྐུ་ངོ་གིས་དཔལ་འབྱོར་བསྡུ་གསོག་རྒྱག་པ་རེད། ད་ད་ལྟ་ཡང་དཔལ་འབྱོར་འགོ་བཙུགས་ཡས་ཅིག་ངས་ཉེ་ཆར་གོ་ཐོས་ལ་དབུས་གཙང་ཚོགས་པ་ཅིག་ག་རེ་བས་གཞོན་སྐྱེས་ཚོགས་པ་ཟེར་བཙུགས་བྱས་ནས་སྐུ་ངོ་གིས་ད་དེ་གཞོན་སྐྱེས་ཚོ་ཚོགས་ཡིན་ཟེར་ཅིག་ཁ་ལ། ཁ་ཁེར་བྱས་ནས་ཡང་དཔལ་འབྱོར་མང་པོ་ཅིག་བསྡུ་རུབ་རྒྱོབ་བྱེད་ཀྱི་ཡོད་ས་རེད་ཤག་འདི་སྐུ་ངོ་གི་ནོར་འཁྲུལ་ཆེན་པོ་ཤོར་དགོས་པ་རེད། ད་སྐུ་ངོ་ཟླ་བ་ཚེ་རིང་གིས།